ད་ནི་ཀུན་གླེང་གི་དངོས་གཞིའི་བགྲོ་གླེང་གི་ལས་རིམ་དེ་འགོ་ཚུགས་རྒྱུ་ཡིན། ཡིན་ན་ཡང་དང་པོ་ངོ་སྤྲོད་བྱེད་རྒྱུ་ཞིག་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ཟླ་བ་འདི་གི་ཚེས་19ནས་28ཉིན་བར་དུ་ཉི་ཧོང་གི་གྲོང་ཁྱེར་ཊོ་ཀིའོ་དང་ན་ག་ནོ། ཁ་ན་ཛ་ཝ། ཡོ་ཀོ་ཧ་མ་བཅས་གྲོང་ཁྱེར་བཞི་གི་ནང་དུ་མཛད་འཕྲིན་རྒྱ་ཆེན་པོ་ཞིག་བསྐྱངས་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་འདིའི་ཉིན་10འི་རིང་གི་ཉི་ཧོང་ནང་གི་ཆིབས་བསྒྱུར་དེ་ཕྱོགས་ཡོངས་ནས་གང་འདྲ་ཞིག་བྱུང་ཡོད་མེད་ཐད། ཉི་ཧོང་ནང་དུ་བཅའ་བཞུགས་བཙན་བྱོལ་བོད་གཞུང་གི་སྐུ་ཚབ་དོན་གཅོད་ཁང་གི་གསར་འགོད་མགྲིན་ཚབ་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ལ་ང་ཚོའི་བརྙན་པར་བརྒྱུད་དེ་བཀའ་འདྲི་ཁ་ཤས་ཞུས་པའི་འགྲེལ་བརྗོད་གནང་བ་ཞིག་གཤམ་ལ་གཟིགས་རོགས་གནང་། ད་ལྟའི་དེ་སྐྱབས་མགོན་རིན་པོ་ཆེ་ཁ་སང་ད་འདི་ཟླ་བའི་གི་ཚེས་18ནས་ཆིབས་བསྒྱུར་འདུག་བསྐྱངས་རྗེས་ད་རེས་28བར་དུ་འདི་བྱས་རེད། ཉིན་གྲངས་11ཅིག་གི་མཛད་འཆར་འདུག་བསྐྱོན་གནང་རེད། དེའི་ནང་ལོགས་ལ་མཛད་འཆར་འདི་ཚགས་ཚུད་པོ་ཅིག་དང་ཡར་རྒྱས་དང་ཅིག་ཡག་པོ་ཞེ་དྲག་བྱུང་སོང་། ཨ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་དགྱེས་པོ་ཞེ་དྲག་གནང་སོང་། ད་འདི་ངས་མཛད་འཆར་འདི་མདོར་བསྡུས་ཤིག་ཞུས་པ་འདྲ་ཞིག་ན་འདི་ཆགས་འདུག་ད་ལྟའི་དེ་གལ་ཆེ་དེ་ཟན་ཁོ་ཇི་དགོན་པ་ཟེར་དགོན་པ་ཉི་ཧོང་གི་དགོན་པ་རྙིང་གྲས་ཅིག་གིས་སྐྱབས་མགོན་རིན་པོ་ཆེ་ཚུར་གདན་འདྲེན་ཞུས་པ་ཅིག་རེད། དེའི་གི་མཛད་འཆར་དེ་ནང་ལོགས་ཉི་མ་11གི་ནང་ལོགས་ལ་གལ་ཆེ་དེ་འདུག་མ་ཅིག་ཞུས་པ་འདྲ་ཞིག་ན་ལྔ་དྲུག་ཅིག་འདུག་ཆགས་འགྲོ་གི་འདུག་ལྔ་དྲུག་དེ་ག་རེ་ལབ་པ་འདྲ་ཞིག་ན་དང་པོ་དེ་ལ་ཅིག་སྐྱབས་མགོན་རིན་པོ་ཆེ་དེ་ཕེབས་རྗེས་ཉི་ཧོང་ལ་གསར་འགོད་ལྷན་ཚོགས་ཤིག་བསྐྱངས་རེད། གསར་འགོད་ལྷན་ཚོགས་དེ་ལ་སྐབས་དེ་ལ་ད་ཊོ་ཀིའོ་ལ་ཡོད་པའི་གི་ཕྱི་རྒྱལ་གྱི་གསར་འགོད་ལྷན་ཚོགས་ཁོ་རང་ཚོས་གི་གོ་སྒྲིག་ཞུས་རྗེས་དེའི་ནང་ལོགས་ལ་མི་200ལྷག་ཙམ་ཅིག་གི་གསར་འགོད་པ་དེ་ཚོས་འཛུལ་ཞུགས་གནང་ཤག་དེའི་སྐབས་དེར་བགྲོ་གླེང་དེ་ཚོ་ཡག་པོ་ཞེ་དྲག་བྱུང་སོང་། གཉིས་པ་དེ་ཡང་ད་སྐྱབས་མགོན་རིན་པོ་ཆེ་དེ་ཆིབས་བསྒྱུར་གནང་རྗེས་ཟན་ཁོ་ཇི་དགོན་པ་དེ་གཙོ་བོ་བྱས་རྗེས་སའི་ཧོ་ཇི་དགོན་པ་རེད། ཨ་ནི་སོ་ཇི་ཇི་དགོན་པ་བཅས་དགོན་པ་ཁག་གསུམ་ལ་འདུག་སེ་གྲྭ་བཙུན་དང་དེ་ས་གནས་ཀྱི་མི་མང་ལ་ཆོས་འབྲེལ་བཀའ་སློབ་དང་དེ་འདྲ་གནང་ཡས་བྱུང་ཡོད་རེད། དེ་ནས་གསུམ་པ་དེ་ལ་ཨ་ནི་སྤྱི་བཏང་མི་མང་དེ་འདྲས་ཀྱི་ཁ་ན་ཛ་ཝ་རེད། ཨ་ནི་ཡོ་ཀོ་ཧ་མ་རེད། དེ་ལ་མི་མང་མང་པོ་ཅིག་ལ་ཨ་ནི་ཅིག་བཀའ་སློབ་གནང་ཡས་ཀྱི་གོ་སྐབས་འདུག་སེ་བྱུང་བསྡད་ཤག་དེ་ནས་སློབ་གྲྭ་ཁག་གི་17གྱི་སྤུ་གུ་དང་བྱས་བྱས་པ་ནི་མི་གྲངས་བྱས་ཏེ་དགེ་རྒན་དང་ལས་བྱེད་བྱས་བྱས་1700ལྷག་ཙམ་དང་ཨ་ནི་མཐོ་སློབ་ཁག་20ནས་སྤུ་གུ་དྲག་འདེམས་བྱས་བྱས་སྤུ་གུ་100ཙམ་པོ་ལ་དེང་སང་གི་འཛམ་བུ་གླིང་ཞི་བདེ་རེད། ཁོར་ཡུག་དང་དེ་འདྲའི་སྐོར་ལ་བགྲོ་གླེང་བྱེད་གོ་སྐབས་ཅིག་འདུག་བྱུང་བསྡད་རེད། དེ་དང་མཉམ་པོ་གལ་ཆེ་གཅིག་ག་རེ་འདུག་ཟེར་ན་ད་ལྟའི་དེ་ལ་དམིགས་སུ་བཀར་བྱས་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་དང་དེ་འདྲ་ལ་འཛུལ་ཞུགས་གནང་མཁན་ཨ་ནི་ཉི་ཧོང་གི་མི་སྣ་གཅིག་པོ་མ་ཡིན་པའི་གི་ཀོ་རི་ཡ་རེད། སོག་པོ་རེད། ཨ་ནི་རྒྱ་ནག་རེད། ཐའེ་ཝན་རེད། ར་ཤི་ཡ་ནས་དེ་འདྲའི་མི་མང་པོ་ཞེ་པོ་ཅིག་འདུག་སེ་ཕེབས་བསྡད་ཤག་ཨ་ནི་དེ་ཚོའི་མཉམ་པོ་ལ་ཟུར་དུ་མཇལ་ཁ་འདུག་སེ་བཅར་རྗེས་ཁོ་རང་ཚོ་མཉམ་པོ་ལ་བཀའ་མོལ་དེ་ཚོ་ཡག་པོ་ཞེ་དྲག་བྱུང་སོང་། དེ་དང་གཅིག་དེ་ནས་རྒྱ་མི་གི་ཡང་ད་གསར་འགོད་པ་ཡང་ཟུར་དུ་གཅིག་དང་ཨ་ནི་རྒྱ་མི་གི་དེ་མཐོ་སློབ་ཁག་ལ་དགེ་རྒན་དེ་འདྲའི་གི་མཁས་དབང་ཁག་དེ་འདྲའི་མཉམ་པོ་བསྡོམས་བྱས་གང་བྱས་པ་དེ་མི་20མཉམ་པོ་ལ་ཅིག་གི་དུ་མཇལ་འཕྲད་གནང་ཡའི་བཀའ་མོལ་དུ་བྱུང་རེད། དེ་ཚང་མ་ཅིག་བལྟས་ཡོང་དུས་ཙམ་པ་ཆོས་སྲིད་གང་ཅིའི་ཐོག་ནས་ཡིན་པར་བལྟས་པ་རེད་ན་ཅིག་གི་ཡག་པོ་ཞེ་དྲག་བྱུང་སོང་བསམ་བསམ་འདྲ་བོ་དྲན་སོང་ལགས། གཞུང་འབྲེལ་མི་སྣ་དེ་གཅིག་འདི་རེད། འདི་གསར་འགོད་པ་ཁག་ནས་མང་པོ་ཞིག་དྲི་བ་ཞིག་སླེབས་སོང་། ཡིན་ན་སྐྱབས་མགོན་རིན་པོ་ཆེ་གཙོ་བོ་གསུང་ཡ་དེ་འདི་ཞུས་གསུངས་སོང་ག་ས། སྐྱབས་མགོན་རིན་པོ་ཆེ་གི་དམིགས་ཡུལ་གཙོ་བོ་དེ་ཨ་ནི་མིའི་གི་སེམས་ཀྱི་ནང་གི་གནས་ཚད་ཡར་རྒྱས་བཏང་ཡ་དང་གཅིག་གཉིས་པ་དེ་ཆོས་ལུགས་ཁག་གི་མཐུན་འབྲེལ་དང་དེ་འདྲ་ཡིན། ཉི་ཧོང་ལ་ཡིན་པར་བྱས་ན་སྤྱི་བཏང་བོད་དང་སྐྱབས་མགོན་རིན་པོ་ཆེ་ཕྱིའི་ཡུལ་གྲུ་ཁག་ལ་ཕེབས་དུས་ཙམ་པ་ཝ་ཤིང་ཊོན་དང་བྷ་ར་ཟིལ་ཙམ་མ་གཞི་གཞན་པ་དེ་ཚོ་ཤུགས་ཆེ་ཅིག་བྱས་ཏེ་ཆོས་འབྲེལ་དང་དེ་འདྲའི་སྤྱི་ཚོགས་ཀྱི་རང་ཐོག་ནས་བྱས་ཏེ་འདུག་འགྲོ་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་ཙམ་པ་མི་སྣ་མཇལ་འཕྲད་དེ་ཨ་ནི་དེའི་གི་དམིགས་ཡུལ་ཐོག་ལ་བྱས་པ་རེད་ན་མི་མང་དེ་ཚོ་གལ་ཆེ་ཆགས་ཀྱི་འདུག་ཞེས་དེ་འདྲ་གསུངས་སོང་། ཡིན་ནའི་བྱས་ཏེ་མཐའ་སྡོམ་དེ་ལ་ང་ཚོས་དེ་ཁ་སང་ཉི་མ་11པ་དེ་ཉི་ཧོང་གི་གྲོས་ཚོགས་འཐུས་མི་ཡང་ད་མ་ཀི་ནོ་རེད། ཁོ་རང་དང་མཉམ་པོ་ཅིག་ཀྱང་གྲོས་ཚོགས་འཐུས་མི་བརྒྱད་ཙམ་ཅིག་ཏུ་བཅར་བྱས་སྐྱབས་མགོན་རིན་པོ་ཆེ་མཛད་འཆར་དེ་ཡག་པོ་ཞེ་དྲག་བྱུང་སོང་། མི་མང་ཚང་ཉི་ཧོང་གི་མི་མང་ཚང་མ་ལ་འཇུག་པོ་ཞེ་དྲག་བྱུང་ཤག་ཟེར་བྱས་མཛད་འཆར་དེ་སྤུས་ལེགས་ཡག་པོ་བྱུང་བ་དེ་ལ་བཀྲ་ཤིས་བདེ་ལེགས་དང་འཚམས་འདྲི་ཡོད་ཟེར་བྱས་ད་ཉི་ཧོང་གི་གྲོས་ཚོགས་འཐུས་མི་དེ་འདྲའི་བདུན་བརྒྱད་ཙམ་ཏུ་བཅར་སོང་ལགས། རེད། མི་ཚོགས་དེ་ད་ལྟའི་དེ་ལ་མང་པོ་ཞེ་དྲག་རེད། དཔེ་ཆ་བཞག་ན་ཡོ་ཀོ་ཧ་མ་དེ་ལ་ཞོགས་ཀས་དེ་ལ་ཅིག་སྐྱབས་མགོན་རིན་པོ་ཆེ་གསུང་ཆོས་གནང་རེད། ཉིན་གུང་རྒྱབ་ལ་སྤྱི་བཏང་གི་བཀའ་སློབ་འདུག་གནང་རེད། དེ་ལ་ཡིན་པ་རེད་ཅེ་ན་མི་11000ལྷག་ཙམ་ཞིག་འདུག་འཛོམས་བསྡད་ཤག་དེའི་ནང་ལོགས་ལ་ད་ཅི་ཞུས་པ་ནང་བཞིན་གྱི་བི་ཏ་ཊོ་ཀྱོ་དང་ཡོ་ཀོ་ཧ་མ་གི་ཉི་ཧོང་མི་གཅིག་པོ་མ་ཡིན་པའི་གི་ཉི་ཧོང་གི་ས་གནས་ཁག་གཞན་པ་ནས་ཡོང་མཁན་དེ་འདྲ་མང་པོ་འདུག་ཕྱི་རྒྱལ་ཡུལ་གྲུ་ཁག་ནས་མང་པོ་ཞེ་དྲག་འདུག་གཞུང་ཚབ་ཁག་དེ་འདྲ་ནས་མི་མང་པོ་ཞེ་པོ་ཅིག་བཅར་བསྡད་ཤག་ལགས། ཉི་ཧོང་ནང་ལོགས་ལ་ཡིན་པ་རེད་ན་བླ་མའི་གི་མི་ཚོགས་མང་པོ་འཛོམས་བྱས་བི་ཏ་ཆོས་གསུང་ཡས་ལས་དེ་ཉུང་ཉུང་ཞེ་དྲག་རེད། དེ་ཡིན་དུས་ཙམ་པ་སྐྱབས་མགོན་རིན་པོ་ཆེ་ཕེབས་པ་དང་ཡང་དེ་འདྲའི་སྐབས་ལ་ཡིན་པར་བྱས་ན་མི་ཚོགས་མང་པོ་ཞེ་པོ་ཅིག་འཛོམས་བསྡད་ཀྱི་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། ཡིན་ནའང་ཉི་ཧོང་བླ་མའི་གཙོ་བཟུང་བྱས་བྱས་མི་མང་པོ་ཞིག་འཛོམས་བྱས་ཆོས་བཤད་ལས་དེ་ཞེ་དྲག་ཡོད་མ་རེད། དགོན་པ་ཁག་སོ་སོ་སོའི་ཐོག་ནས་བྱས་ཏེ་སོ་སོ་སོ་གི་མི་སེར་ཟེར་བ་རེད། དེ་དང་མཉམ་པོ་འབྲེལ་བ་ཡོད་པ་ཁོ་རང་ཚོ་འདུག་བཅར་བ་ཙམ་མ་གཞི་ དེ་འདྲའི་མི་ཚོགས་དཔེ་ད་ཆིག་ཁྲི་ལྷག་ཙམ་འཛོམས་བྱས་བླ་མ་གཅིག་གིས་གསུང་ཆོས་གནང་བ་དེ་འདྲའི་ཕལ་ཆེར་ཉི་ཧོང་ནང་ལ་ཡོད་རྒྱུ་ཡོད་མ་རེད་གསུང་གི་འདུག་ངས་བསམ་པ། རེད། སྐྱབས་མགོན་རིན་པོ་ཆེ་གིས་འདི་གཅིག་འདི་གསུངས་སོང་། ད་སྐྱབས་མགོན་རིན་པོ་ཆེ་སྐུ་གཟུགས་ཀྱི་འཕྲོད་བསྟེན་གྱི་སྐོར་ལ་དཔེ་ད་འབྲེལ་བ་ཆགས་དུས་ཙམ་པ་སྐྱབས་མགོན་རིན་པོ་ཆེ་གིས་མི་ཚང་མ་ལ་གསལ་བཤད་གནང་ཡས་དེ་ལ་ག་རེ་གསུངས་སོང་ལབ་པ་རེད་ན། ཉེ་བའི་ཆར་ལ་དཔེ་ད་གོ་ཐོས་བྱུང་སོང་། དེ་རྒྱ་ནག་གི་ཨ་ནི་གསང་བའི་ལས་ཁུངས་ཐོག་ནས་ཡིན་པ་རེད་ན། རྒྱ་ནག་རེད། བོད་ནང་ལོགས་ལ་ཡིན་པ་རེད་ན་སྐྱབས་མགོན་རིན་པོ་ཆེ་ལ་ཀེན་སར་ཡོད་རེད་ཟེར་དེ་འདྲས་ལབ་ཀྱི་འདུག་དེ་འདྲས་ཀྱི་དཀྲོག་གཏམ་ཅིག་སྤེལ་བཞག་དེ་ཡིན་ཙང་མི་མང་པོ་ཅིག་སེམས་འཚབ་བྱེད་ཀྱི་ཡོད་ས་རེད། དེ་འདི་འདྲས་སེམས་འཚབ་བྱེད་དགོས་དེ་འདྲས་མ་རེད། སྐྱབས་མགོན་རིན་པོ་ཆེ་ལོ་རྟག་པར་ཅིག་ཚར་རེ་རེ་དཔེ་དེ་སྨན་ཁང་ལ་བརྟག་དཔྱད་འདུག་གནང་གི་ཡོད། བདེ་ཐག་ཆོད་ཡིན། ཚང་མས་ཀྱི་དཔེ་དེ་སེམས་ཁྲལ་མ་གནང་རོགས། བྱེད་མ་བྱེད་པ་བྱེད་ཧུར་ཐག་བྱེད་རོགས་བྱེད་ཞེས་དེ་འདྲས་ཅིག་གསལ་བཤད་ཡག་པོ་ཞིག་གནང་སོང་། དེ་དང་མཉམ་པོ་ད་རྒྱ་མི་གི་གསར་འགོད་པ་མཉམ་པོ་ལ་འབྲེལ་བ་བྱུང་དུས་ཙམ་པ་རྒྱ་མི་གསར་འགོད་པ་ཁོ་རང་ཚོ་གིས་ཨ་ནི་ད་བོད་རྒྱ་བཀའ་མོལ་གྱི་འདི་ནང་ལོགས་ལ་དཔེ་དེ་དྲི་བ་དྲིས་ལན་དེ་འདྲ་མང་པོ་གནང་སོང་། དེ་དུས་ཙམ་པ་ཁོ་རང་ཚོ་མཇུག་སྡོམ་དེ་ལ་རྒྱ་མི་ཁོ་རང་ཚོའི་གསར་འགོད་པ་དང་མཁས་དབང་ཁག་ཁོ་རང་ཚོས་ལབ་ཡས་འདི་ག་རེ་གསུངས་སོང་ལབ་པ་རེད་ན། ད་ལྟ་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་བྱུང་བྱས་དཔེ་དེ་དགའ་བོ་ཞེ་དྲག་བྱུང་སོང་། དེའི་ནང་ལོགས་དོན་གནད་ཁག་མང་པོ་ཞིག་ང་ཚོས་མ་ཤེས་པ་མང་པོ་ཞེ་དྲག་འདུག་ཨ་ནི་འདི་ནང་ལོགས་ལ་དོགས་པ་སངས་པ་དེ་འདྲ་མང་པོ་ཞེ་དྲག་བྱུང་སོང་། ཨ་ནི་ལྷ་རབ་བྱུང་བ་རེད་ན་ཁོ་རང་ཚོའི་སྨོན་ལམ་ལ་ཡང་སྐྱབས་མགོན་རིན་པོ་ཆེ་གང་མགྱོགས་མགྱོགས་ཅིག་བོད་ལ་ཆིབས་བསྒྱུར་གནང་ཐུབ་ཡག་གི་རེ་བ་འདུག་ཟེར་ཡོད་ཅེས་འདི་གནང་སོང་། སྐྱབས་མགོན་རིན་པོ་ཆེ་གསུང་དོན་ལ་ཡང་དེ་རྒྱ་ནག་དང་མཉམ་པོ་ལ་ང་ཚོའི་གི་དཀའ་རྙོག་དེ་ཡོད་པ་དེ་ཕར་ཚུར་ང་རང་ཚོ་འབྲེལ་བ་བྱས་བྱས་ཨ་ནི་སེལ་ཐུབ་ན་ཡག་པོ་ཡོད་རེད། དེ་འབྲེལ་བ་མ་བྱས་པ་བྱས་བྱས་ཨ་ནི་འདུག་བསྡད་པ་རེད་ན་དཀའ་རྙོག་དེ་སེལ་ཐུབ་ཀྱི་མ་རེད། དེ་ཡིན་དུས་ཙམ་པ་ང་ཁྱེད་རང་ཚོ་མཇལ་འཕྲད་བྱུང་བ་དེ་ལ་དགའ་བོ་ཞེ་དྲག་བྱུང་སོང་། དེ་ཡིན་ཙང་ང་ཚོ་འབྲེལ་བ་མང་པོ་བྱེད་དགོས་ཀྱི་འདུག་ཟེར་བྱས་དེ་འདྲའི་བཀའ་ནན་པོ་འདུག་གནང་སོང་ལགས། ལགས་སོ། ད་ལྟ་གོང་ལ་ཡ་ཐེངས་དེའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་ནང་གི་ཆིབས་བསྒྱུར་གྱི་སྐོར་ལ་ཡང་ངོ་སྤྲོད་གནང་བ་ཅིག་རེད། བྱས་ཙང་ད་ལྟ་ང་ཚོ་བགྲོ་གླེང་ལས་རིམ་དངོས་གཞི་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་བགྲོ་གླེང་ལེ་ཚན་གྱི་ནང་དུ་ཉི་ཧོང་གི་ནང་དུ་བོད་དོན་གྱི་ཐོག་ནས་དོན་དག་དང་རྒྱབ་སྐྱོར་ག་འདྲ་ཞིག་ཡོང་ཡོད་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན་ལ། དེ་རིང་གི་བགྲོ་གླེང་གི་སྐུ་མགྲོན་དུ་ཉི་ཧོང་གི་ནང་དུ་བཅའ་བཞུགས་བྱས་ཡོད་པའི་དགེ་རྒན་ཆེན་མོ་དང་ཡང་ཉི་ཧོང་བོད་ཀྱི་རིག་གཞུང་ཁང་གི་འགན་འཛིན། ད་རུང་ཆབ་སྲིད་དཔྱད་ཞིབ་པ་རྒྱ་རི་པད་མ་རྒྱལ་པོ་ལགས་གདན་འདྲེན་ཞུས་ཡོད། པད་མ་རྒྱལ་པོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས། ད་རེས་ལས་རིམ་ནང་ཕེབས་པར་ཐུགས་རྗེ་གནང་ཞུ་ཡ་དང་ཆབས་ཅིག་ད་པད་མ་རྒྱལ་པོ་ལགས་ནི་དེ་སྔ་སྤྱི་ལོ་1975ཅིག་ནས་བྱས་90ཐམ་པ་བར་དུ་ལོ་15ཙམ་རིང་ག་ལ་ཡ་བཙན་བྱོལ་བོད་གཞུང་གི་ཉི་ཧོང་ནང་དོན་གཅོད་ཀྱི་ཕྱག་ལས་གནང་མ་ཟད་པའི་ད་ལྟ་མུ་མཐུད་ནས་ཉི་ཧོང་ནང་ལ་ཡ་བཞུགས་གདན་འཇགས་ཏེ་སློབ་གྲྭ་ཆེན་མོ་ཁག་ལ་ཡ་སློབ་ཁྲིད་དང་ཆབ་སྲིད་ཀྱི་དཔྱད་གཏམ་པ་སོགས་གནང་བཞིན་པ་རེད། བྱས་ཙང་དང་པོ་དེ་བཀའ་འདྲི་གཅིག་ཞུ་ཡ་གཅིག་ལ་ཡ། སྤྱི་ཡོངས་ནས་ཉི་ཧོང་གི་ནང་ལོགས་ལ་ཡ་བོད་དོན་གྱི་ཐད་ལ་ཡ་དོ་སྣང་དེ་ག་འདྲ་ཞིག་ཡོད་ན། སྤྱིར་བཏང་ལོ་རེ་རེ་བཞིན་དུ་བོད་ལ་རྒྱབ་སྐྱོར་བྱེད་མཁན་དེ་མང་རུ་མང་རུ་འགྲོ་གི་ཡོད་དེ། ད་གིན་དོན་གཅོད་ཁང་ནས་རྒྱལ་པོ་ལགས་གསུངས་པ་ནང་བཞིན་རེད། ཨ་ནི་ད་ལྟ་དེ་སྐུ་མདུན་ཐེངས་རེ་རེ་ཕེབས་པ་ཡིན་པ་ཡིན་ན། ཨ་ནི་ག་དུས་ཡིན་ནའི་ག་རེ་ཟེར་རེད་དེ། སྐུ་མདུན་གསུང་བཤད་ཉན་མཁན་དང་དེ་ཚོས་དངོས་སུ་མི་མང་པོ་ཡོང་གི་ཡོད་པས་དེ་ཞེ་དྲག་མངོན་གསལ་དོད་པོ་འདུག་ཨ་ནི་དེ་མ་ཚད་པ་གི་ད་ལྟ་རྒྱ་མི་གི་ཕྱོགས་ལ་ཡིན་ནའི་ག་རེ་ཟེར་ད་མང་པོ་ཅིག་ཉི་ཧོང་མི་མང་གིས་རྒྱ་མི་གིས་བོད་ལ་ག་རེ་བྱེད་ཀྱི་ཡོད་མེད་དང་དེ་ཚོ་མང་རུ་མང་རུ་གསལ་རུ་ཧ་གོ་གི་འགྲོ་གི་ཡོད་པ་དང་། ཨ་ནི་བོད་པའི་སྐོར་ལ་དེབ་མང་རུ་མང་རུ་ཐོན་གྱི་རེད། དེབ་མང་པོ་ཞེ་དྲག་ཐོན་གྱི་འདུག་ལགས་སོ། དེ་ནས་ད་ལྟ་ལོ་རེ་རེ་བཞིན་དུ་བོད་ཀྱི་རྒྱབ་སྐྱོར་དེ་ཤུགས་ཆེར་ཆེར་འགྲོ་གི་རེད་བསམ་གྱི་འདུག་ལགས་སོ། དེ་ནས་པད་མ་རྒྱལ་པོ་ལགས། ད་ཡང་བསྐྱར་འདི་ད་ཐེངས་ཀྱི་གསར་འགྱུར་ནང་ཐོན་པ་ལྟར་ན། 1964གི་ལོ་དེ་ལ་ད་ཉི་ཧོང་གི་ནང་དུ་བོད་པ་དང་ཡང་ཉི་ཧོང་གི་མང་ཚོགས་ཚོས་མཉམ་འབྲེལ་གྱིས་མཆོད་རྟེན་ཆུང་ཆུང་ཅིག་བཞེངས་ནས། ད་ཐེངས་རྒྱལ་བ་རིན་པོ་ཆེ་དེ་ལ་ཕེབས་པའི་སྒང་ལ་ཡང་རྒྱལ་བ་རིན་པོ་ཆེ་མཆོད་རྟེན་དེ་ལ་རབ་གནས་གནང་ནས་དེ་ལ་ཕེབས་ནས་མང་ཚོགས་ལ་བཀའ་སློབ་གནང་ཡོད་པའི་གནས་ཚུལ་ཞིག་འདུག་ད་1964ལོ་ལ་བཞེངས་ཡག་གི་མཆོད་རྟེན་དེ་ཅིག་ག་འདྲ་བྱས་ནས་ཅིག་བཞེངས་ཡག་རེད། དེ་པད་མ་རྒྱལ་པོ་ལགས་ཀྱིས་མཁྱེན་གྱི་ཡོད་ན། ཨ་ལས། དེ་ད་ལྟ་སྔོན་མ་བོད་ལ་དེ་སེ་ར་ལ་བཞུགས་པའི་དགེ་རྒན་ཐ་ད་ཐོ་ཀང་སེན་སེ་ཟེར་མཁན་དགེ་རྒན་ཅིག་ཡོད་རེད། ཁོ་རང་དེ་སེ་ར་ལ་བཞུགས་ནས་དགེ་བཤེས་བཏང་གནང་བྱས། ཨ་ནི་དེའི་རྗེས་ལ་ཕྱི་ལོ་1960་རེ་གྲངས་ནང་ལ་ད་ལྟ་དེ་ངོར་མཁན་པོ་དང་དེ་ནས་མཁས་བཙུན་རིན་པོ་ཆེ་ཁོང་རྣམ་པ་གཉིས་ཉི་ཧོང་གདན་འདྲེན་ཞུས། ཨ་ནི་ཁོ་རང་ཚོ་བོད་སྐད་ཕེབས་ནས་ཐ་ད་ཐོ་ཀང་མཉམ་པོ་ཕེབས་ནས་ཨ་ནི་བོད་ཀྱི་དེ་མཆོད་རྟེན་ཅིག་བཟོས་པ་རེད། ལགས་སོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཕེབས་དགོས་བྱུང་བའི་རྗེས་ལ་ཡ་ད་ཕྱིའི་རྒྱལ་ཁབ་ནང་ལ་ཡ་ཆིབས་བསྒྱུར་བསྐྱངས་ཡུལ་དང་པོ་དེ་ཉི་ཧོང་ནང་ཆགས་ཡོད་པའི་གནས་ཚུལ་དེ་འདྲ་འདུག་བྱས་ཙང་སྐབས་དེ་དུས་ཐོག་མར་ཉི་ཧོང་ནང་ཆིབས་བསྒྱུར་བསྐྱངས་དགོས་ཡག་གི་དགོས་དོན་ལ་སོགས་པ་ག་རེ་ཡིན་ན། ཕྱི་ལོ་1967རྒྱལ་བ་རིན་པོ་ཆེ་ཕེབས་ཡག་དེ་གཙོ་བོ་ད་ལྟ་ཡོ་མི་ཡུ་རི་ནིའུ་སི་པེ་པར་ད་འཛམ་བུ་གླིང་ནང་ལ་པ་རའི་ཝེ་ཊི་ནིའུ་སི་ཚགས་པར་ནང་ལ་ཆེ་ཤོས་རེད། ཁོ་རང་གི་སྦྱིན་བདག་བྱས། ཨ་ནི་སྐབས་དེ་གི་ཚོགས་མི་ཡིན་པ་གི་ཤོ་རི་ཀི་མ་སི་ཐ་རོ་ཟེར་མཁན་དེ་གདན་འདྲེན་ཞུས་པ་རེད། རེད། ཨ་ནི་དེ་དུས་ཤོ་རི་ཀི་མ་སི་ཐ་རོ་ཁོང་ཚོ་གི་ད་ལྟ་དེ་མཆོད་རྟེན་བཞེངས་པ་དང་དེ་ནས་དེ་གི་སྒོ་འབྱེད་གནང་ཡ་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་པ་རེད།